སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་16དང་ཕྱི་ལོ་2016ལོའི་ཟླ་བ་2པའི་ཚེས་པ་23གཟའ་མིག་དམར་གྱི་གསར་འགྱུར་ལས་རིམ་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་མི་ནི་སོ་ཊར་སེམས་བསྐྱེད་དང་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་མཛད་ཡོད་པ་རེད། ཆོ་འཕྲུལ་དུས་ཆེན་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་རའི་ནང་རྒྱུད་སྟོད་མཁན་པོ་བྱ་དོ་རིན་པོ་ཆེ་མཆོག་གིས་སྟོན་པའི་སྐྱེས་རབས་ཀྱི་གསུང་ཆོས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་ཕ་སྐད་ཉིན་མོ་སྲུང་བརྩི་ཞུས་འདུག་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་ཀར་ན་ཊ་ཀ་མངའ་སྡེའི་ནང་སྲིད་བློན་ཆེན་མཆོག་དང་མཇལ་འཕྲད་གནང་འདུག་དེ་བཞིན་ཕྱི་དྲིལ་འགྲེམས་སྟོན་ཚན་པས་གནས་མཆོག་མཚོ་པདྨར་བོད་དོན་དྲིལ་བསྒྲགས་རྒྱ་ཆེ་གནང་ཡོད་པ་རེད། གསར་འགྱུར་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཉིན་ཚེས་པ་21གཟའ་ཉི་མའི་ཉིན་ཨ་རིའི་གྲོང་ཁྱེར་མི་ནི་སོ་ཊར་སེམས་བསྐྱེད་དང་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་བཀའ་དྲིན་སྩལ་འདུག་ཆོས་འབྲེལ་སྐབས་མི་ནི་པོ་ལིས་མངའ་སྡེའི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་འོག་མའི་འཐུས་མི། དེ་བཞིན་གྲོང་ཁྱེར་སྤྱི་ཁྱབ་པ་བཅས་ཀྱིས་དབུས་པའི་བོད་རིགས་དང་ཕྱི་རྒྱལ་དད་ལྡན་མང་ཚོགས་3000བརྒལ་བ་ཆེད་བཅར་ཞུས་འདུག་སྐབས་དེར་༸གོང་ས་མཆོག་གིས་གང་ཉིད་སྐུའི་འཕྲོད་བཞེས་བརྟག་དཔྱད་དང་སྨན་བཅོས་སྐབས་གཞིས་བྱེས་བོད་མི་གཙོ་བོ་བྱས་པའི་དད་གུས་ཞུ་མཁན་ཡོངས་ནས་སེམས་འཚབ་ཆེན་པོའི་སྒོ་ནས་ཞབས་རིམ་གསོག་སྒྲུབ་དང་། སྐུའི་འཕྲོད་བཞེས་ཆེད་དུ་གསོལ་འདེབས་སྨོན་ལམ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། གང་ཉིད་སྐུ་གཟུགས་གསལ་ཐང་ཡིན་པའི་བཀའ་སློབ་སྩལ་འདུག་ཡ་ད་དེ་རིང་དེ་ཧ་ལམ་ད་ཟླ་བ་གཅིག་ལྷག་ཅིག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་ཡང་ད་སྨན་བཅོས་བྱས་དེ་དེ་ནི་ལས་སླ་པོ་ཞེ་པོ་ཞིག་འདུག་ད་དུས་ཚོད་མང་ང་བས་ད་ངལ་གསོ་བརྒྱབ་བསྡད་རྒྱུ་རེད་ཤེས་སོང་ཨ། ཁ་ལག་རྒྱགས་ཚད་ཟས། ཨེ་ནི་གཉིད་རྒྱགས་ཚད་ཉལ། ཨེ་ནི་ཉིན་རེ་ཉིན་རེ་ང་རང་ཁ་འདོན་བྱས་ཏེ་ཆུ་ཚོད་5། ཞོགས་ཀས་ཆུ་ཚོད་4ཙམ་དང་དགོང་དག་ཆུ་ཚོད་1ཙམ་བྱས་ཆུ་ཚོད་5ཙམ་འགོར་གི། ཨེ་འདི་བར་ཡིན་དུས་ཙ་ནི་དཔེ་ཆ་རྡོག་རྡོག་ཀློག་དེ་ག་ཚོད་ང་དེ་སྐྱིད་པོ་ཞེ་པོ་བྱུང་། ཁྱེད་རང་ཚོའི་དེ་སྲུང་བྱའི་མི་ཁ་ཤས་ཁྱེད་རང་ཚོ་དེ་དང་བླངས་བྱས་ད་འདུག་ཚུར་ཡོང་བ་རེད། ཁྱེད་རང་ཚང་མ་ལོ་ཧུར་ཐག་བྱས་བྱས། འདི་ཁྱེད་རང་ཚོས་ད་ད་ག་ཡོད་བསྡད་པའི་ཁྱེད་རང་ཚོ་ཡིན་ནའི་འདྲ། ཨེ་ནི་བོད་མི་ས་ཁུལ་ག་ས་ག་ལ་ཡོད་བསྡད་མཁན་ཚོས་ད་དེ་རིང་ང་དེ་སྨན་བཅོས་བྱེད་ག་དུས་སྐྱོར་ཟེར་དུས་ཙ་ནས་ཚང་མས་ཅིག་སྨོན་ལམ་རྒྱབ་ཡག་རོགས་ཞབས་བརྟན་བྱེད་ཡག་རོགས་ཞེ་དྲག་བྱས་ཤག་ཨེ་ནི་ལྷག་པར་བོད་ནང་ལ་ཡིན་ནའི་དེ་འདྲ་མང་པོ་བྱས་ཤག་ཁ་ཤས་དཀའ་ངལ་འཕྲད་པ་འདྲ་བྱུང་ཤག་ཨེ་ནི་ཚང་མ་ལོག་ཅིག་ང་ན་གི་ཡོད་རེད་ཟེར་དུས་ཙ་ནས་ཅིག་སྨོན་ལམ་རྒྱབ་བྱས། ཅིག་ཞེ་དྲག་འདུག་བྱས་ཤག་ཚང་མ་ལོག་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་དེར་དེ་ང་དེ་འདས་པའི་རིང་ལ་ཡང་ཅིག་ནད་གསོའི་འཚམས་འདྲི་དེ་འདྲའི་ཁ་ཤས་སྤུ་གུ་ཆུང་ཆུང་དེ་འདྲས་ཀྱིས་བྲིས་བྱས་ང་དེ་འདྲ་ཡིག་འདྲ་མང་པོ་འབྱོར་སོང་། ཨེ་ནི་ཚང་མ་ལོག་ཡ་ཐུགས་རྗེ་ཆེ་ཟེར་གི་ཡིན། ཨེ་ནི་ཁྱེད་རང་ཚང་མ་ལོག་ད། ག་རེ་ད་ང་ཤཱཀྱའི་དགེ་སློང་མི་རྒན་གཅིག་གིས་ཅིག་ད་ག་ཟེར་བ་གི་ད་ག་ཟེར་བ་རེད་བདེ་ཐང་དང་ཅིག་ཚེ་རིང་པོ་ཡོང་ཡག་དོན་དག་ལ་ཁྱེད་རང་ཚོ་མི་མང་པོ་ཅིག་གིས་ད་སྨོན་ལམ་རྒྱབ་ཡག་འདུག་བྱས་ཡོད་རེད། དེ་ཕྱོགས་གཅིག་ནས་ཁྱེད་རང་ཚོས་སྨོན་ལམ་རྒྱབ་བྱས་བཞག་པ་དེ་གིས་ཏན་ཏན་ཅིག་གི་མི་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་བ་ཡོད་པ། ཟང་ཟིང་གི་ཐོག་ནས་འབྲེལ་བ་ཡོད་བསྡད་པ་དེ་འདྲས་ཀྱི་ཐོག་ནས་བྱས་ནས་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་གཅིག་གིས་སྨོན་ལམ་བརྒྱབ་པ་དེ་གཅིག་ལ་ཕན་ཡག་ཡོད་རེད། སྤྱིར་ནི་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་ཟེར་ཡག་རེད་དེ། ཡིན་ནའི་བླ་མ་དང་སློབ་མའི་དམ་ཚིག་གི་འབྲེལ་བ་ཡོད་པ། དད་པ་དང་དམ་ཚིག་གི་འབྲེལ་བ་ཡོད་པ། ཡང་གཉེན་གྱི་འབྲེལ་བ་ཡོད་པ། ལོངས་སྤྱོད་ཀྱི་འབྲེལ་བ་ཡོད་པ་དེ་འདྲ་ཡིན་ན་ཡང་མི་གཞན་གཅིག་གིས་དགེ་བ་བསྒྲུབས་པ་དེ་མི་གཞན་གཅིག་ལ་ཕན་ཡག་ཡོང་གི་རེད་ཟེར་ནས་ནམ་རྒྱུན་གཞུང་ནང་དེ་འདྲ་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་སྨོན་ལམ་བརྒྱབ་པ་དེ་ང་ལ་ཕན་གི་རེད། ཕན་ཡོད་རེད། ཨེ་ནི་ཁྱེད་རང་ཚོ་ལ་ཡིན་ནའི་མི་ད་མི་གཞན་ཕན་གྱི་བསམ་བློ་བཏང་ནས་ཨེ་ནི་སྨོན་ལམ་བརྒྱབ་ཞབས་བརྟན་སྒྲུབ་པ་ཡིན་དུས་ཁྱེད་རང་ཚོ་ལ་ཡིན་ནའི་བསོད་ནམས་བསགས་ཡག་ལ་ཞེ་དྲག་ཕན་གི་རེད། ཕན་ཡོད་རེད། ཨེ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ཡང་གཞུག་གུ་ཐུག་ཡོང་། ཨེ་བློ་བདེ་པོ་བྱས་སྡོད་ཨ། ཨེ་མ་གཞི་ཁ་སང་ཡང་ད་གནམ་ལོ་གསར་ཚེས་ཀྱི་དུས་ཚོད་དེ་ངས་འདུག་ག་ཚོད་ད་མི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་ཡག་ཅིག་ངས་འདུག་ལན་འཕྲིན་ཅིག་དྲ་རྒྱ་ནང་འདུག་བཏང་པ་ཡིན་ལ། ད་དེ་རིང་ཁྱེད་རང་ཚོ་དེ་དངོས་སུ་མཐོང་ཡོད་རེད། ང་དེ་སྨན་བཅོས་བྱེད་ཀྱི་ཡོད་རེད། ངའི་གདོང་དེ་ནད་པའི་གདོང་བཟོ་ཞིག་འདུག་མི་འདུག་མི་འདུག་ག་ཨོ། ང་གྲུང་ཏོག་ཏོ་ཞིག་བསྡད་འདུག་ག་མི་འདུག་གས། ས་དེ་འདྲ་ཡིན་ཙང་ཁྱེད་ཚང་མ་བློ་བདེ་པོ་བྱས་སྡོད་ཨ། བློ་བདེ་པོ་བྱས་སྡོད་ཨ། ཡང་རྗེས་མ་ཐུག་ཡོང་། བཀྲ་ཤིས་བདེ་ལེགས། དེ་བཞིན་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གཙོ་བོ་གསུམ་སྐོར་ལ་ངོ་སྤྲོད་དང་། བོད་མི་མཁྱེན་ནོ། བོད་ཀྱི་སྐད་ཡིག་དེ་མི་རབས་རྒན་པ་ཚོས་གཞོན་པར་ངོ་སྤྲོད་ཀྱིས་མི་ཉམས་རྒྱུན་འཛིན་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། བོད་དུ་ནང་ཆོས་དར་ཚུལ་དང་། དེ་བཞིན་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་རྒྱུ་གནད་འགག་སྐོར་སོགས་ཀྱི་ཐོག་ལ་བཀའ་སློབ་ཕེབས་འདུག། ཐེངས་འདིའི་ཆོས་འབྲེལ་དེ་བཞིན་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པས་གསོལ་འདེབས་ཞུས་པ་ཞིག་རེད་འདུག། རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་ཟླ་བ་གཅིག་མིན་ཙམ་ནས་ཨ་རིར་སྐུའི་འཕྲོད་བཞེས་བརྟག་དཔྱད་དང་མཛད་འཆར་ཁག་ཅིག་གི་ཆེད་དུ་ཕེབས་བཞུགས་མཛད་ཡོད་པ་རེད། མཛད་འཆར་ལྟར་ན་སྤྱི་ཟླ་3་པའི་ཚེས་པ་8་ཉིན་གྲོང་ཁྱེར་མེ་ཌི་སན་དུ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་དང་། ཚེས་པ་9་ཉིན་མོར་ཝིས་ཀོན་སིན་གཙུག་ལག་སློབ་གྲྭར་རང་ཉིད་དང་སྤྱི་ཚོགས་དེ་བཞིན་འཛམ་གླིང་དེ་བདེ་སྐྱིད་ལྡན་པ་ཞིག་བསྐྲུན་ཐབས་བྱེད་པའི་བརྗོད་གཞི་ཐོག་ལ་བཀའ་བསྡུར་དང་ལམ་སྟོན་མཛད་རྒྱུ་རེད་འདུག། ཁ་སང་བོད་ཟླ་དང་པོའི་ཚེས་པ་15་སྟེ་ཆོ་འཕྲུལ་དུས་ཆེན་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། ཞྭ་སེར་བསྟན་པའི་གསལ་བྱེད་རྒྱུད་སྟོད་མཁན་པོ་བྱ་དོ་རིན་པོ་ཆེ་མཆོག་གིས་དད་ལྡན་ཆོས་ཞུ་བ་ཚོ་ལ་སྟོན་པའི་སྐྱེས་རབས་ཀྱི་གསུང་ཆོས་གནང་ཡོད་པ་རེད། དཔལ་ལྡན་དགའ་ལྡན་ཕོ་བྲང་གི་གོ་སྒྲིག་འོག་ལོ་ལྟར་བོད་ཟླ་དང་པོ་ཚེས་པ་11་ནས་15་བར་ཉི་མ་ལྔའི་རིང་ལ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་ཡོད་པ་རེད། བོད་ཟླ་དང་པོ་ཚེས་པ་15་ཉིན་15་མཆོད་པ་ཞེས་ཆོ་འཕྲུལ་དུས་ཆེན་གྱི་དངོས་གཞིའི་ཉིན་མོ་འཁེལ་གྱི་ཡོད་པ་རེད། རྩ་བའི་ཆོ་འཕྲུལ་དུས་ཆེན་ནི་སྟོན་པ་ཤཱཀྱ་ཐུབ་པས་མཛད་པའི་ནང་ཚན་མུ་སྟེགས་ཀྱི་སྟོན་པ་དྲུག་ཆོ་འཕྲུལ་གྱིས་ཕམ་པར་མཛད་ནས། སྐྱེ་འགྲོ་གྲངས་ལས་འདས་པ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་འགོད་པར་མཛད་པའི་རྗེས་དྲན་དུ་ཚོགས་ཡོད་པ་རེད། སྨོན་ལམ་ཆེན་མོའི་དུས་ཡུན་རིང་ལ་དགེ་འདུན་པ་ཁྲི་ཕྲག་ཁ་ཤས་ལྷན་དུ་འཛོམས་ནས་ཉིན་ལྟར་གཙོ་བོ་བསྟན་པ་རྒྱས་ཤིང་འགྲོ་ཀུན་བདེ་བའི་སྨོན་ལམ་གསུངས་པ་དང་། བར་མཚམས་རྣམས་སུ་དགའ་ལྡན་ཁྲི་རིན་པོ་ཆེས་སྟོན་པའི་འཁྲུངས་རབས་དང་འབྲེལ་བའི་གསུང་ཆོས་དང་། གཞུང་ཆེན་བཀའ་པོད་ལྔ་ལ་སྦྱངས་པ་མཐར་སོན་པའི་གདན་ས་སེ་འབྲས་དགའ་གསུམ་གྱི་མཁས་པ་རྣམས་དགེ་བཤེས་ལྷ་རམས་པའི་དམ་བཅའ་འཇོག་པ་དང་། བོད་གཞུང་དང་དད་ལྡན་སྦྱིན་བདག་རྣམ་པས་འདུས་ཚོགས་ལ་མང་ཇ་དང་སྐུ་འགྱེད་འབུལ་བ་སོགས་གནང་སྲོལ་ཡོད་པ་རེད། ཁ་ཉིན་གཟའ་ཟླ་བའི་ཉིན་རྡ་རམ་ས་ལ་གངས་སྐྱིད་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་རྒྱལ་སྤྱིའི་ཕ་སྐད་ཉིན་མོ་སྲུང་བརྩི་ཞུས་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཉིན་མོ་སྲུང་བརྩི་དང་སྦྲགས་བོད་ཀྱི་སྐད་ཡིག་སྐོར་ལ་གླེང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་དབུ་འབྱེད་གསུང་བཤད་གནང་བ་དང་། བཀའ་བློན་མཆོག་གིས་བོད་མི་ཚོས་ཕ་སྐད་གཙང་མ་རྒྱག་རྒྱུར་དོ་སྣང་གནང་དགོས་པ་དང་། མི་རབས་རྒན་པ་ཚོས་གཞོན་པ་ཚོར་བོད་སྐད་གཙང་མ་རྒྱག་རྒྱུའི་ལམ་སྟོན་སློབ་གསོའི་ལས་འགུལ་སྤེལ་དགོས་པ་དང་། དེ་བཞིན་དུས་ཀྱི་འགྱུར་འགྲོས་དང་འཚམ་པའི་སྐད་ཡིག་ཡར་རྒྱས་གཏོང་ཆེད་དུ་དེང་དུས་ཤེས་བྱའི་ཐ་སྙད་ཁག་བོད་སྐད་ནང་གསར་བསྒྱུར་དང་གསར་བཟོ་གནང་རྒྱུའི་ལས་གཞི་སྤེལ་ཐབས་གནང་དགོས་པ་གསུངས་འདུག། དེ་ལ་ཡ་ཉེན་ཚབས་ལ་ཡ་ད་ཉེན་ཁ་ནས་སྐྱོབ་ཡ་ང་ཚོ་ག་རེ་ཞུ་ཡ་འདུག་ཟེར་ན། ཨོ་ད་དང་པོ་དེ་ཉེན་ཁ་ཡོད་པའི་གི་ར་སྤྲོད་དེ་ཤེས་ཐུབ་དགོས་འདུག། བྱས་ཙང་ང་ཚོས་ད་ཉེན་ཁ་ཡོད་པ་ཅིག་ད་མང་ཚོགས་ནང་ལ་ཡ་ད་ད་མ་གཞི་ག་བ་ཡིན་ས་ལས་ང་ཚོ་སློབ་གྲྭ་ཚོ་ཡིན་པ་ཡིན་ན་དཔེར་ན་རྒན་ལགས་ཀྱིས་ད་ཝཱ་ར་ཎ་སི་ནས་དཔེ་ཡང་སེ་ཡང་སེ་དེ་འདྲས་ཞུས་ནས་ཕ་སྐད་བོད་སྐད་ཀྱི་སྐོར་ལ་ཡ་བོད་པའི་སྐད་ཡིག་སྐོར་ལ་ཡ་བཀའ་སློབ་ཞུ་གི་ཡོད་རེད། དེ་དང་འདྲ་བར་ང་ཚོ་ཕར་ཚུར་ག་བར་འགྲོ་བ་ཡིན་ན་ཡང་ལས་འགུལ་གཅིག་བྱེད་ཀྱི་ཡོད་རེད། དེ་འདྲས་ཡིན་དུས་དེ་འདྲས་ད་ད་རེས་འདིའི་བཟོ་འདྲ་དེ་འདྲས་ཡིན་ན་དེའི་ཐོག་འདི་འདྲའི་ཐོག་ལ་ཞེ་དྲག་གི་ཤུགས་སྣོན་ཐེབས་ཆེན་པོ་དེ་ཆགས་ཀྱི་རེད་བསམ་གྱི་འདུག། བྱེད་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ང་ཚོ་གཅིག་ཚོར་བ་སྤེལ་བྱས་མང་ཚོགས་ནང་ལ་ཡ་ཚོར་བ་ག་འདྲས་སྤེལ་དགོས་འདུག་ཟེར་གཅིག་རེད་ཤག། དེ་ནས་གཅིག་ང་རང་ཚོ་སྐད་ཡིག་རང་གི་ཐོག་ནས་ད་སློབ་གསོ་སྤྲད་ཡས་སྦྱོང་བརྡར་སྤྲད་ཡས་གཉིས་པ་དེ་ཆགས་ཀྱི་འདུག། གསུམ་པ་དེ་སྐད་ཡིག་དེ་དེང་རབས་ཅན་ལ་ཕར་བསྒྱུར་ཐུབ་ཡས་ཀྱི་དེ་ཆགས་ཀྱི་འདུག། དེ་ནས་ལས་འགུལ་འདྲ་མི་འདྲ་སྤེལ་ཐུབ་ཡས་ཅིག་ཡོད་རེད་བ། ག་ལེ་ག་ལེ་ལ་ཡ་ནང་མི་སོ་སོ་ཡང་ནི་ཡང་ཅིག་སྡེ་ཚན་འདྲ་མི་འདྲ་དེ་འདྲས་ཅིག་གཞིས་ཆགས་སོ་སོའི་ནང་དེ་འདྲས་ལ་ང་ཚོ་དམ་བཅའ་འདྲ་བོ་བཞག་བྱས་ལས་འགུལ་སྤེལ་ཡས་འདྲ་བོ་དེ་འདྲས་ག་རེ་བྱས་འདུག་མི་འདུག། དེ་ནས་ང་ཚོ་གཅིག་ད་གཞོན་ནུ་ཡོད་རེད། བུད་མེད་ཚོགས་པ་ཡོད་རེད། དེ་མ་ཡིན་པའི་ད་ག་ད་སྒྲིག་འཛུགས་འདྲ་མི་འདྲ་དེ་འདྲས་མང་པོ་ཡོད་རེད། དེ་ཚོའི་ཐོག་ནས་ཡང་གཅིག་གི་ལས་འགུལ་དེ་འདྲས་ང་རང་ཚོ་ནང་ཁུལ་ལ་ཡ་གཅིག་གི་ཚོགས་པ་སྐྱིད་སྡུག་ཁག་གི་དེ་འདྲས་གལ་ཆེན་པོ་ཡིན་པ་དེ་ཚོ་ད་དེ་ཚོ་ང་ཚོ་ང་རང་ཚོ་ངང་བྱེད་ཐུབ་ཡས་དེ་འདྲས་རེད་འདུག། བྱེད་དུས་ག་རེ་བྱས་འདུག་སྤེལ་ཡས་དེ་འདྲས་མེད་འགྲོ། དེ་ད་གསར་འཕྲིན་ཁག་ཡོད་རེད། སྐད་འཕྲིན་ཡོད་རེད། བརྙན་འཕྲིན་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་དངོས་གནས་ཞེ་དྲག་ཕན་ཐོགས་ཆེན་པོ་གནང་གི་འདུག་བསམ་གྱི་འདུག། འདི་ག་ལ་དཔེ་གལ་ཆེན་པོ་ཁོང་ཚོས་ཞབས་འདེགས་མ་སོང་ན་ཐུག་གི་འདུག། ད་ང་ཚོ་དཀའ་ངལ་འདྲ་བོ་གཅིག་ལ་ཡ་ང་ཚོ་བོད་པའི་གི་རང་བཞིན་འདྲ་བོ་དེ་ལ་ཡ་རྙོག་དྲ་འདྲ་བོ་གཅིག་ཡོད་ན་ནི་ཁོ་ག་བ་ཡིན་ས་འཚོལ་ག་ཕྱིན་བྱས་གནས་ཚུལ་འདྲ་བོ་གཅིག་སྒྲུག་ཡས་ཀློག་ཡས་ཐབས་ཤེས་བྱེད་ཀྱི་འདུག་ཨ། གཞན་པ་འདི་འདྲ་དངོས་གནས་དྲང་གནས་ཀྱི་དཔེ་དེ་ལེགས་བཤད་ཀྱི་གཏམ་འདྲ་དཔེ་མེད་པ་ཞིག་ཡོད་ན་ཡང་ཞེ་དྲག་དོ་སྣང་མི་འདུག་ཨ། བྱས་ད་ང་ཚོ་ཏོག་ཙམ་ཀློག་ཡས་ཀྱི་གོམས་གཤིས་དེ་ད་ང་ཚོ་རྒན་པ་ལ་ཞེ་དྲག་ཞེ་དྲག་གསོ་ཐུབ་མི་འདུག། སློབ་གྲྭའི་སྤུ་གུའི་ནང་ནས་ཏོག་ཙམ་ཡང་གཅིག་གི་ཀློག་ཡས་ཀྱི་བྱིས་པའི་ཀློག་རྩལ་ལ་སོགས་པ་དེ་འདྲས་ཀྱི་ད་འཆར་གཞི་དེ་ཚོ་ཕུགས་རྒྱང་རིང་པོ་འདྲ་བོ་ཅིག་བསམ་བློ་བཏང་གི་ཡོད་རེད། དེ་འདྲ་བོ་ཅིག་བྱུང་ཐུབ་ན་བསམ་པ་འདྲ་བོ་དེ་འདྲས། ད་དེའི་བཟོ་འདྲ་དེ་ཚོ་ད་ལྟ་ཁོ་རང་ཚོ་ལ་དངོས་གནས་དྲང་གནས་ད་ལྟ་སྐད་དེ་གསར་ཤོག་གསར་དེབ་དེ་འདྲ་མི་འདྲ་མང་པོ་བཏོན་གནང་གི་འདུག། དེང་སང་ད་སྔོན་མ་ལ་མ་འདྲ་བ་གསར་འཕྲིན་སྐད་འཕྲིན་རླུང་འཕྲིན་དེ་འདྲ་དཔེ་མང་པོ་ཡོད་རེད་བ། དེ་ཚོ་རྣམ་པ་ཚོས་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་གནང་གི་འདུག་ལ། དེའི་གྲས་དེ་ག་ཚོ་གང་ཐུབ་ཐུབ་བྱེད་དགོས་འདུག་བསམ་གྱི་འདུག། དེ་འདྲ་ཡོད་པ་ཡིན་ན་སྒྲིག་འཛུགས་དེ་ཚོ་ཏོག་ཙམ་ཕར་ཅིག་ག་རེ་ཟེར་དགོས་རེད། ལས་འགུལ་དེ་ཚོ་ཤུགས་ཆེ་རུ་བཏང་ཡ་ཐོག་ལ་ཡང་ག་རེ་བྱེད་དོ་འཆར་གཞི་དེ་འདྲ་ཡག་པོ་དེ་འདྲ་ཡོད་ན་སྒྲིག་འཛུགས་ཐོག་ནས་ཡིན་ན་ཡང་ངེས་པར་དུ་ཡང་དཔལ་འབྱོར་གྱི་མཐུན་འགྱུར་ཞུ་དགོས་རེད་བསམ་གྱི་འདུག། ད་ཡིན་ན་འཆར་གཞི་དང་དེ་ཚོ་སྤྲད་དགོས་ཡང་ཅིག་གི་ཚད་ལྡན་དང་དེ་འདྲ་དགོས་ཀྱི་རེད་བ། འོ་དེ་འདྲའི་གི་ད་ཅིག་གནང་དགོས་ཡ་ཅིག་མཐོང་གི་འདུག་རེད་བ། ད་དེ་ང་ཚོ་དམངས་ཀྱི་ཐོག་ནས་སྤྱི་ཚོགས་རང་ནང་ནས་འགན་འཁུར་འདུག་བྱེད་སྟངས་འདྲ་དེ་འདྲའི་འདྲ་པོ་ཞིག་མཐོང་བསྡད་ཀྱི་འདུག་དེ་ནས་ང་རང་ཚོ་འཛིན་སྐྱོང་གི་ཐོག་ནས་ཅིག་ཡང་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཡ་ད་འདི་ཚོ་སྒང་ལ་ད་གང་བྱུང་ཅིག་བྱས་ད་བྱེད་བཞིན་པ་འདྲ་པོ་ཅིག་རེད་ཤག་དཔེར་ན་86ནས་བྱས་བྱས་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་བྱས་བྱས་སློབ་གྲྭའི་ནང་ལ་ཡ་ད་ཕ་སྐད་བརྒྱུད་ལམ་གྱི་ཐོག་ནས་སློབ་ཁྲིད་བྱེད་འགོ་ཞིག་ཚུགས་པ་རེད། ད་2005-6ནས་བྱས་བྱས་ཤེས་ཡོན་སྲིད་བྱུས། ད་ད་ལོ་ནས་བྱས་བྱས་སློབ་གྲྭ་ཡོངས་རྫོགས་ད་བོད་སློབ་འཛིན་སྐྱོང་ཚོགས་པ་ལ་ཁེལ་གྱི་ཡོད་མ་རེད་མ་གཏོགས་སློབ་གྲྭ་ཡོངས་རྫོགས་ནང་ལ་ང་ཚོས་ཤེས་ཡོན་སྲིད་བྱུས་ལག་ལེན་ཅིག་བསྟར་གྱི་ཡོད་རེད། ད་དེའི་དུས་ཚོད་དེ་ཚོ་ད་ཅིག་གི་དམིགས་ཡུལ་དེའི་སྒང་ལ་ཡ་ཤུགས་ཆེན་པོ་ཕན་བསྡད་ཀྱི་ཡོད་རེད། དེ་ནས་ད་གལ་ཆེ་སློབ་གྲྭའི་ནང་འདྲ་པོ་ཅིག་ན་བོད་ཡིག་སློབ་ཁྲིད་བྱེད་སྟངས་དེ་ད་སློབ་ཁྲིད་བྱེད་སྟངས་སྒང་ལ་འགྱུར་བ་གཏང་དགོས་ཀྱི་འདུག་ཟེར་འདྲ་པོ་དང་། ད་དེ་ཚོ་ང་ཚོ་ཅིག་གི་དེ་ལ་དཔག་པའི་ཟབ་སྦྱོང་སྤྲོད་སྟངས་འདྲ་པོ་དེ་ཚོ་ད་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ནས་ད་གལ་ཆེ་ཤོས་དེ་ལ་སློབ་གྲྭ་ནང་ལ་ཡ་ཡིན་པ་ཡིན་ན་སྤུ་གུ་ཚོ་ལ་ཡ་སྒྲུང་དེབ་ལ་སོགས་པ་གང་ལྟར་ཅིག་སྤུ་གུའི་བློ་དང་འཚམ་པའི་གི་ལྟ་དེབ་ཀློག་དེབ་དེ་འདྲ་ཞེ་དྲག་མི་འདུག་དེ་ཉུང་དྲགས་པའི་སྐྱོན་ཅིག་ད་ང་ཚོ་མཐོང་བསྡད་ཀྱི་འདུག་དེ་འདྲའི་ཐོག་ལ་ད་ཤེས་རིག་གི་ད་ལྟ་འགན་འདྲ་པོ་ཅིག་ཐུགས་ཁུར་འདྲ་པོ་ཅིག་བཞེས་བསྡད་ཀྱི་ཡོད་རེད། གང་མང་མང་ཅིག་བཏོན་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། དཔེ་མདོར་ན་ཕར་བཞག་བྱས་ཤེས་རིག་ལས་ཁུངས་རང་ནང་ལ་ཡིན་པ་ཡིན་ན་ཡང་ང་ཚོ་ལས་བྱེད་ཕལ་ཆེར་40%་50ཅིག་ད་གང་ལྟར་བོད་པའི་སྐད་ཡིག་དང་བོད་པའི་སློབ་གསོ་དང་འབྲེལ་བ་ཡོད་པའི་གི་ལས་དོན་སྒང་ལ་ཡང་བྱེད་བཞིན་པ་རེད་ཤག་སྐད་ཡིག་དེང་རབས་ཅན་དུ་བསྒྱུར་དགོས་འདུག་ཟེར་དེ་རེད། དེ་སྐད་ཡིག་དེང་རབས་ཅན་དུ་བསྒྱུར་དགོས་འདུག་ཟེར་སྒང་ལ་ཡ་ད་དེ་ཤ་ཏོག་ཙམ་འགྱུར་བ་འདྲ་པོ་ཞིག་འགྲོ་བསྡད་ཀྱི་འདུག་ད་འདི་ཡང་ཁོ་ཟེར་ཕྱོགས་སྣ་ཚོགས་འདྲ་པོ་ཞིག་འདུག་ད་ཁ་ཤས་ཀྱི་དགེ་རྒན་ནང་ལ་ཡིན་ད་འདི་བསླབ་སྟངས་འདི་ལས་སླ་པོ་ཞེ་པོ་ཞིག་བཏང་པ་ཡིན་ན། ལས་སླ་པོ་ཞེ་པོ་བཏང་ན་ཨ་ནི་བོད་པའི་སྐད་ཡིག་ཅབ་ཆུང་ཆུང་ཆགས་ཀྱི་རེད་ཟེར་འདྲ་པོ་དང་། དེ་འདྲའི་ཁོ་རང་ཡང་ཅིག་གསུང་ཡས་དང་དགོངས་པ་བཞེས་སྟངས་ཅིག་ཡོང་གི་འདུག་ཡིན་ན་ཡང་ད་ང་ཚོས་ད་ལྟ་ང་རས་ཅིག་ཞུ་བསྡད་ཡ་དེ་ལ་ཡ། ཅིག་ཐ་སྙད་གསར་པའི་རིགས་དེ་རེད་བ། ཅིག་དེང་སང་རྒྱུན་བཀོལ་གྱི་ལྷག་པར་དུ་ཐ་སྙད་གསར་པ་རིགས་དེ་ད་ང་ཚོ་འཕྲལ་འཕྲལ་འཕྲལ་ལ་ཡ་མ་ཅིག་གི་བསྒྱུར་བྱས་མ་བེད་སྤྱོད་ནང་སླེབས་ཐུབ་པ་དེ་ད་ཏན་ཏན་ཞིག་དེ་བཞིན་བོད་མི་མང་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་མཇུག་བསྡོམས་གསུང་བཤད་གནང་འདུག་སྐད་ཡིག་ཟེར་ཡ་དེ་མི་དང་མི་བར་ལ་གོ་བརྡ་འཕྲོད་ཡ་ཙམ་མིན་པ། མི་རིགས་དེ་གི་ངོ་བོ་མཚོན་ཡ་དང་སྐད་ཡིག་དེ་འདྲ་ཅིག་གི་ནང་ལ་ཨ་ནི་མི་རིགས་དེ་ཡི་ཨ་ནི་རིག་གཞུང་རེད། དེ་གི་སྒྲུང་གཏམ། དེ་གི་ལོ་རྒྱུས། དེ་གི་སྙན་ངག་ཡོངས་སུ་རྫོགས་པ་དེ་གལ་སྲིད་སྐད་ཡིག་དེ་བརླག་པ་ཡིན་ན། སྐད་ཡིག་གཞན་དག་ནི་མེད་པ་གི་ཉེན་ཁ་ཅིག་འཕྲད་ཡག་གི་ངོ་བོ་ཅིག་ཡིན་དུས། དེ་འཛམ་བུ་གླིང་གི་ནང་ལ་དངོས་པོ་མིན་པའི་གི་ཤུལ་བཞག་གི་ངོ་བོ་ལ་བརྩི་བསྡད་པ་དེ་གལ་སྲིད་དེ་བརླག་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་ནང་ལ་གྱོང་ཆེན་པོ་ཅིག་ལ་ངོས་འཛིན་བཟོ་དགོས་པ་ཡིན་དུས། བར་ལམ་ཞིག་ནས་སྐད་ཡིག་གི་སྲུང་སྐྱོབ་ཀྱི་ལས་འགུལ་མང་པོ་ཡོང་སྟེ་མཐའ་མ་སྐད་ཡིག་སྲུང་སྐྱོབ་ཀྱི་ཉིན་མོ་གཏན་འབེབས་བཟོ་ཡ་ཡིན་ན་འདྲ། སྲོག་གི་འགྲོ་གྲོན་བཏང་སྟེ་ཨ་ནི་ད་ལྟ་ནང་བཞིན་གྱི་སྐད་ཡིག་གི་ཉིན་མོ་སྲུང་བརྩི་ཞུ་དགོས་ཡག་གི་རྒྱུ་མཚན་མང་པོ་ཅིག་དེ་འདྲ་དུ་ཐུག་གི་ཡོད་རེད། གསུང་བཤད་ལས་རིམ་ཐོག་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁས་དབང་བཀྲ་ཤིས་ཚེ་རིང་ལགས་དང་། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་མཁས་དབང་རྡོ་བློ་བཟང་བསྟན་འཛིན་ལགས། སློབ་དཔོན་ལྷག་པ་ཚེ་རིང་ལགས། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས། བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཞིབ་འཇུག་སྡེ་ཚན་གྱི་འགན་འཛིན་ནཱ་ག་སངས་རྒྱས་བསྟན་དར་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་བསྟན་འཛིན་པད་མ་ལགས་བཅས་ཀྱིས་ལུང་ཚན་བྱེ་བྲག་པའི་འཕེལ་རྒྱས་གཙོར་འདོན་གྱིས་ཡིག་སྲོལ་དར་འཕེལ་བྱུང་ཚད་རྩ་བའི་བོད་ཡིག་ལ་དགེ་སྐྱོན་ཇི་བྱུང་གི་བསམ་ཚུལ་དང་། བོད་ཀྱི་སྐད་ཡིག་གི་ད་ལྟའི་ཉག་ཕྲ་བའི་གནས་སྟངས་དང་དེའི་རྒྱུ་རྐྱེན་དང་སླར་གསོ་གནང་ཐབས། བརྡ་འཕྲིན་འཕྲུལ་ལས་ཀྱི་དུས་དང་མཉམ་པའི་བོད་ཡིག་གི་མདུན་སྐྱོད། བོད་ཀྱི་སྐད་ཡིག་གི་གལ་གནད་དང་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཕྱོགས། བོད་རང་སྐྱོང་ལྗོངས་སུ་བོད་ཀྱི་སྐད་ཡིག་སྲིད་བྱུས་སོགས་ཀྱི་བརྗོད་གཞི་ཐོག་ལ་གསུང་བཤད་དང་དྲི་བ་དྲིས་ལན་བཅས་གནང་འདུག་གསུང་བཤད་ལས་རིམ་དེའི་ཐོག་བོད་མི་མང་སྤྱི་འཐུས་རྣམ་པ་དང་ལས་ཁུངས་ཁག་གི་དྲུང་ཆེ། སྲི་ཞུའི་ལས་བྱེད་དང་དེ་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ། སློབ་ཕྲུག་དང་དགེ་འདུན་པ་དང་བོད་རིག་པའི་མཁས་དབང་དང་བོད་དོན་ཉམས་ཞིབ་པ་སོགས་མང་པོ་ཞིག་ཕེབས་ཞུགས་གནང་ཡོད་པ་རེད། ཕྱི་ལོ་2000ལོ་ནས་བཟུང་འཛམ་གླིང་ཁྱོན་ཡོངས་སུ་རྒྱལ་སྤྱིའི་ཕ་སྐད་ཉིན་མོ་ཞེས་མི་རིགས་སོ་སོའི་ཕ་སྐད་ཡོད་དོ་ཅོག་གལ་ཆེན་པོ་ཡིན་པའི་གོ་རྟོགས་སྤེལ་རྒྱུ་དང་སྲུང་སྐྱོབ་བྱ་རྒྱུ། དར་སྤེལ་གཏོང་རྒྱུ་སོགས་ཀྱི་ཆེད་དུ་སྲུང་བརྩི་ཞུ་གི་ཡོད་པ་རེད། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་ཀར་ནཱ་ཊ་ཀ་མངའ་སྡེའི་ནང་སྲིད་བློན་ཆེན་མཆོག་དང་མཇལ་འཕྲད་གནང་འདུག་ནང་སྲིད་དྲུང་ཆེ་གོ་ལ་ཚང་བསོད་ནམས་སྟོབས་རྒྱལ་ལགས་དང་ལྷོ་སྤྱི་ཀརྨ་དགྲ་འདུལ་ལགས་རྣམ་གཉིས་བཀའ་བློན་མཆོག་དང་ལྷན་བཅར་ཞུས་འདུག་མཇལ་འཕྲད་སྐབས་སུ་གཙོ་བོ་ཀར་ནཱ་ཊ་ཀ་མངའ་སྡེའི་ནང་གི་བོད་མི་སྐྱབས་བཅོལ་བའི་གནས་སྟངས་སྤྱི་དང་། ལྷག་པར་དུ་བོད་པའི་སློབ་ཕྲུག་ཚོའི་གི་ཤེས་ཡོན་གྱི་གནས་སྟངས་སྐོར་ལ་སྙན་སེང་ཞུས་པར། མངའ་སྡེ་བློན་ཆེན་མཆོག་ནས་ཀྱང་ཤེས་ཡོན་ཐོག་ལ་མཐུན་འགྱུར་རོགས་རམ་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག་གཞན་ཡང་བཀའ་བློན་མཆོག་གིས་ལྷོ་སྤྱིས་གཙོས་པའི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གི་ས་གནས་འགོ་འཛིན་དང་ས་གནས་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་བཅས་ལྷན་འཛོམས་ཐོག་ལ། མངའ་སྡེའི་ནང་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ལག་བསྟར་བྱེད་ཕྱོགས་དང་འབྲེལ་བའི་སྐོར་ལ་གོ་བསྡུར་གནང་ཡོད་པ་རེད་འདུག་དེ་བཞིན་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་མཆོག་ལ་བོད་མིའི་གཞིས་ཆགས་ཁག་ཏུ་ཆུ་དང་གློག་ལམ་སོགས་ཀྱི་དཀའ་ངལ་ཁག་སེལ་ཐབས་ཡོང་བའི་འབོད་སྐུལ་ཡང་ཞུས་འདུག་བདུན་ཕྲག་སྔོན་མའི་ནང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲེམས་སྟོན་ཚན་པས་གུ་རུའི་གནས་མཆོག་མཚོ་པདྨར་ པར་རིས་འགྲེམས་སྟོན་གྱི་ལམ་ནས་བོད་དོན་དྲིལ་བསྒྲགས་རྒྱ་ཆེ་གནང་འདུག་ཐེངས་འདིའི་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གཙོ་བོ་གསུམ་ངོ་སྤྲོད་དང་། ཕ་ཡུལ་ཕྱོགས་སུ་རྒྱང་ལྟ་ཞེས་པའི་བརྗོད་གཞི་གཙོ་བོ་གཉིས་ཀྱི་ཐོག་ལ་པར་རིས་འགྲེམས་སྟོན་གནང་འདུག་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་ཕྱི་དྲིལ་པར་རིས་འགྲེམས་སྟོན་ལ་དགྱེས་གཟིགས་གནང་ཡོད་པ་རེད། ཁུ་ནུ་ས་ཁུལ་གྱི་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ར་བི་ఠ་ཀུར་གྱིས་འགྲེམས་སྟོན་དབུ་འབྱེད་གནང་བ་དང་། གྲོང་སྡེ་ཡར་རྒྱས་ལས་ཁུངས་ཀྱི་འགན་འཛིན་ཀེབ་ཊེན་ཇེ་ཨེམ་པ་ཐ་ནི་ཡ་དང་། ས་གནས་ལས་ཁུངས་ཀྱི་ཚོགས་གཙོ་ལྕམ་སྐུ་ནི་ལམ་ཤར་མ་བཅས་བཅར་ཡོད་པ་རེད། ས་གནས་སུ་གནས་མཇལ་དུ་ཕེབས་མཁན་ཁུ་ནུ་དང་གར་ཞ་ལ་ཧོལ་སྤི་ཏི། དེ་བཞིན་རྒྱ་གར་དང་ཕྱི་རྒྱལ་ཁག་ནས་བོད་རིགས་གཙོ་བོ་གྱུར་བའི་དད་ལྡན་སེར་སྐྱ་མང་ཚོགས་བརྒྱ་ཕྲག་བརྒལ་བས་འཚང་ཁ་ཤིག་ཤིག་ངང་ནས་འགྲེམས་སྟོན་གཟིགས་པར་ཕེབས་ཡོད་པ་རེད། ཡང་འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ཧིན་སྐད་ཐོག་ལ་༸གོང་ས་མཆོག་གི་མཛད་ཁུར་གཙོ་བོ་གསུམ་དང་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ངོ་སྤྲོད་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲེ་ཡེ.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལྷག་ཏུ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་དང་པོའི་ཚེས་17་དང་སྤྱི་ཟླ་2་པའི་ཚེས་24་རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་བྲེ་འབྱུང་འཕྲོད་མེ་ཆུ། དེའི་ཉིན་ཚེས་ཆ་བཞིན་པའི་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་དོན་གསར་དུ་འགོ་རྩོམ་རྒྱུ་མེད་པའི་དགོངས་འཆར་ཡོང་བ་དང་། ལྷག་པར་དུ་དེའི་ཉིན་བ་མིན་གནམ་སྒོ་དང་གཟའ་ཡི་གནམ་གྱི་ཁེལ་བའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་པ་ལ་ཤིན་ཏུ་ངན་པ་ཡིན་པས་གནང་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། བོད་ནང་དེའི་ཉིན་ནས་ཁྲུམས་ཞག་12་པར་གྲང་ན་ཡུལ་མིན་བར་གྲང་མོ་ཡོང་། བོད་ཟླ་དང་པོའི་ཚེས་18་དང་སྤྱི་ཟླ་2་པའི་ཚེས་25་རེས་གཟའ་ཕུར་བུ་རིམ་གྲོ་ཟླ་སྐར་དབོ་འབྱུང་འཕྲོད་རླུང་གཉིས། འབྱུང་འཕྲོད་བཟང་བས་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། རབ་ཏུ་བྱུང་བ། ས་བོན་འདེབས་པ། གཉེན་སྒྲིག་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། གྱོན་གོས་གསར་དུ་བཟོ་བ། སློབ་པ་སློབ་གཉེར་དང་བསྟན་བཅོས་རྩོམ་པ་འགོ་འཛུགས་བྱེད་པ་སོགས་བཀྲ་ཤིས་པའི་ལས་དོན་ཕལ་ཆེ་བར་བཟང་བ་ཡོད། ཡིན་ན་ཡང་བི་ཏི་དང་ཀི་ཁང་ཟ་གོས་ཆེ་བའི་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་གནང་རྒྱུ་མེད། གཞན་ཡང་འདིའི་ཉིན་དུར་གྱི་གནམ་སྒོས་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།